རྣམ་པ་ཚོ་ཚང་མ་ལ་ཡང་ཐོག་མ་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངེད་ཀྱི་དེ་pen drive དང་hard disk དེ་འདྲ་ཡོད་རེད་བ། སྒོ་ལྕགས་ག་འདྲས་རྒྱག་དགོས་རེད། དེ་ལ་password ག་འདྲས་བླུག་དགོས་རེད། ད་དེ་གསང་བའི་ཨང་གྲངས་དེ་བླུག་པ་ཡིན་ན་སོ་སོ་གི་ཡིག་ཆ་གང་ཡིན་པ་དེ་ཨ་ནི་ཚང་མ་བོར་བརླག་ཏུ་མ་འགྲོ་བ། མི་གཞན་པ་གི་ལག་ལ་ཡང་རྐུ་མ་ཤོར་བ་བྱ་དེ་འདྲས་བྱས་ནས་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། སོང་ཙང་དེ་ང་ཚོའི་pen drive དང་ད་ཨ་ནི་hard disk ཡོད་རེད་བ། external ལབ་དགོས་རེད། ད་ཕྱི་ལོགས་ནས་ཡང་མཐུད་ཡས་ཅིག་ཡོད་རེད་བ། ནང་ལོགས་ལ་hard disk ཅིག་ཡོད་པ་རེད་བ། དེ་དང་འབྲེལ་བ་མ་རེད། ཕྱི་ལོགས་ནས་ང་ཚོ་གི་external hard disk ལབ་ཡོད་དོ། external ད་pen drive དང་དེ་འདྲ་ཡོད་རེད་བ། དེ་ཚང་མ་ཨ་ནི་སྒོ་ལྕགས་ག་འདྲ་རྒྱག་དགོས་རེད། དེའི་སྐོར་ལ་ཅིག་ཞུ་འདོད་བྱུང་ར། ད་ངེད་ཀྱི་དེ་Windows ག་རེ་རེད་ལབ་ན་Windows ཨ་ནི་7པ་རེད། དེ་ལ་ང་ཚོ་ག་རེ་ལབ་ཡོད་ལབ་ན་BitLocker ལབ་ཡོད། སོང་དེ་ང་ཚོ་ག་རེ་བྱེད་དགོས་ལབ་ན་དང་པོ་ང་ཚོའི་གློག་ཀླད་ནང་ལ་ཡ། གློག་ཀླད་ནང་ལ་ད་ལྟ་ངེད་ཀྱི་Windows གློག་ཀླད་བེད་སྤྱོད་བཏང་གི་ཡོད་ར། སོང་ཙང་གློག་ཀླད་ནང་ལོགས་ལ་pen drive དེ་ཡ་བཅུག་ད་དེ་pen drive རེད་ར། དེ་Removable storage ལབ་ཀྱི་འདུག་སོང་ཙང་འདི་ག་རེ་pen drive རེད། pen drive འདི་ལ་ཡ་ང་ཚོ་ལག་པ་གཡས་པ་གི་ཚར་གཅིག་གཞུས་བྱས་འདི་བལྟས་པ་ཡིན་ན་turn on BitLocker ལབ་ཡོད་དོ། འདི་ཡོད་རེད། ལག་པ་གཡས་པ་གཞུས་པ་ཡིན་ན་password འདི་བླུག་དགོས་གསང་བའི་ཨང་གྲངས་ཅིག་ཡོད་རེད་བ། ད་ངས་ཀྱི་ཨ་ནི་བྱང་ཆུབ་ལབ་ནས་ཅིག་བླུགས་བཞག་གིན་ད་ར། འདི་ལ་ཡ་བྱང་ཆུབ་ཨ་ནི་ཀླད་ཀོར་ཀླད་ཀོར་ཀླད་ཀོར་ལབ་ནས་བྱང་ཆུབ་ཀླད་ཀོར་ཀླད་ཀོར་ཀླད་ཀོར། འདི་ནས་མ་བྱང་ཆུབ་ཀླད་ཀོར་ཀླད་ཀོར་ཀླད་ཀོར་བྱས། འདུག་སེ་བྱས་ནས་བྲིས་བཞག་ཡོད་ར། དེའི་རྗེས་ལ་ང་ཚོ་གིས་next ནེམ་དགོས་དགོས་རེད། ཨ་ནི་གལ་སྲིད་རྗེས་མ་མ་འོངས་པ་རང་གི་ཨ་ནི་ད་ལྟ་གསང་བའི་ཨང་གྲངས་བཟོ་བཅོས་བྱས་ར་དེ་དྲན་པ་བརྗེད་པ་དང་ཨ་ནི་ཅིག་དེ་འདྲ་ཆགས་པ་ཡིན་ན་ད་དེ་recovery བྱེད་དགོས་ར། སླར་གསོ་བྱེད་དགོས་ར། སླར་གསོ་བྱས་ཡིན་ན་ཨ་ནི་དེ་save དེ་བྱེད་དགོས་རེད། ད་ནི་print recovery key, recovery key དེ་མ་print out བྱས་ནས་ཉར་བཞག་ན་document འདྲ་བོ་བྱས་ཡིག་ཆ་འདྲ་བོ་ཉར་བཞག་ན་འགྲིག་གི་རེད་ལ། ཨ་ནི་save document ག་རེ་ཟ་recovery key to a file ལབ་དང་གློག་ཀླད་ནང་ལོགས་ལ་ཡང་file ཅིག་བཟོས་བྱས་དེ་ནང་ལ་བཞག་བཞག་ན་འགྲིག་གི་རེད། དེ་ཨ་ནི་གདམ་ག་གཉིས་སྤྲད་ཀྱི་འདུག་ད་ད་ནང་ངེད་ཀྱི་save དེ་དེ་ལ་བྱས་བཞག་ཡིན་ར། དེ་ངེད་ཀྱི་text བྱས་ཨ་ནི་ང་ག་བ་save བྱས་ཡིན་ལ་དེ་ལྟ་བུར་དེ་དེ་ཚོ་ལ་འགྲོ་ན་འགྲིག་གི། ད་ངེད་ཀྱི་desktop ལ་save བྱས་ན་དེ་མདུན་ལ་save བྱས་ན་desktop ལ་དུས་ཚོད་གཅིག་ནེམ་ར། desktop འདི་སྔོན་ལ་ངས་གཅིག་བཟོས་ཚར་ཡིན་ར། ཨ་ནི་མི་གཅིག་བཟོ་རོགས་བྱེད་ལབ་སོང་། ཨ་ནི་འདི་བཟོ་རོགས་བྱེད་ལབ་པ་དང་ང་དེ་ལོ་འདི་བརྙན་ཐུང་དེ་བཟོ་ཡ་དྲན་སོང་། སོང་ཙང་ད་འདི་desktop ལ་བཞག་ཨ་ནི་ང་ཚོ་གི་save ཅིག་བྱས་བཞག་ར། save བྱས་ཚར་ཤོག་ཁ་ཅིག་བ་ལ་ང་ཚོ་གི་next ལབ་ཀྱི་ནེམ་དགོས་རེད། ཨ་ནི་start encrypting ལབ་ཡོད་དོ། འདི་ནེམ་དགོས་རེད། ད་འདི་ནེམ་དུས་ཙམ་པ་ལ་རང་གི་རེད། ཨ་ནི་hard disk དང་pen drive དེ་ཚོ་ནང་ལོགས་ལ་ཡ། ངའི་ཁ་སང་hard disk་1TB ཞིག་འདུག་ར། 1TB ནང་ལ་ཨ་ནི་data GB་600 འདུག་དེ་ནང་ལ། སོང་ཙང་ངེད་ཀྱི་ཞེ་པོ་འགོར་སྟེ་ཆུ་ཚོད་ཕལ་ཆེར་15 10 15ཞིག་འགོར་ཡོད་ས། དེ་ནས་འགོར་སྟེ་བྱས་ནས་བཏང་བཞག་ན་འགྲིག་གི་རེད། དེ་གས་ཁུ་བྱས་མ་ནི་ཁོ་རང་ཁོ་རང་རྗེས་ལ་complete ཆགས་ཀྱི་རེད། འདུག་སེ་བྱས་ནས་བཏང་བཞག་ན་འགྲིག་གི་རེད། དེ་ཏོག་ཙམ་འགོར་གྱི་རེད། ཕྱིས་སུ་ཨ་ནི་ཁྱེད་རང་གི་དེ་pen drive དང་hard disk ག་རེ་ཡིན་ན་དེ་encrypt བྱས་ཚར་བའི་གཞུག་གུ་དེ་ལ་ཡང་ང་ཚོ་གི་ཨ་ནི་གློག་ཀླད་སྒང་ལ་ཡང་དེ་ཤར་གྱི་རེད་དེ། དང་པོ་ཁོ་རང་ནས་password བླུགས་ཤོག་གསང་བའི་ཨང་གྲངས་བླུགས་ཤོག་ལབ་ནས་ཤར་གྱི་རེད། སོང་ཙང་ད་ད་ལྟ་ངེད་ཀྱི་དེ་hard disk ཅིག་བླུགས་ཤོག་ཡོད་ར། ད་ལྟ་དེ་དུས་ཚོད་འགོར་གྱི་འདུག་བ། སོང་ཙང་ངས་དེ་cancel བཏང་བཞག་ཡོད་ར། སོང་ཙང་དེ་དུས་ཚོད་ཨོ་ཙམ་འགོར་གྱི་རེད། ད་ཁྱེད་encrypt བྱས་ལ་ཡང་། འདི་རྗེས་ལ་ཡང་ང་ཚོ་ག་ཅིག་ལབ་ན། གསང་བའི་ཨང་གྲངས་དུ་བླུགས་དགོས་རེད། སོ་སོ་གསང་བའི་ཨང་གྲངས་ག་རེ་བཟོས་ཡིན་ར། དུ་བཟོས་ནས་བཟོས། ཨ་ནི་unlock བྱེད་དགོས། འདི་བྱེད་ཀྱི་ར། གཞི་ནས་ཨ་ནི་རང་གི་ཨ་ནི་external hard disk ཡིན་པ་ཡིན་ན་འདྲ་pen drive ཡིན་པ་ཡིན་ན་འདྲ་དེ་བཟོས་ནས་ག་བྱེད། སོང་འདི་རྗེས་ལ་གལ་སྲིད་མ་འོངས་པ་རང་གི་ཡང་དེ་གསང་བའི་ཨང་གྲངས་དེ་བརྗེ་པོ་རྒྱག་དགོས་བསམ་ན། ཨ་ནི་འདུག་སེ་བྱས་ནས་right click བྱས་ལག་པ་གཡས་པ་དེ་གཅིག་ནེམ་བྱས་right click བྱས། དེ་ནས་manage BitLocker ལབ་ཡོད་དོ། དེ་ལ་གཅིག་ནེམ། དེ་ནེམ་ནས་ཨ་ནི་change password ལབ་ནས་ཡང་change password ལབ་ནས་password ཡང་བསྐྱར་གསར་པ་བླུག་ཡ་ཡོད་རེད་སོ་སོ་གི་རོ། སོང་ཙང་འདུག་སེ་བྱས་ནས་བརྗེ་པོ་རྒྱག་ཡ་ཡོད་རེད། དེ་འདྲ་བྱས་པ་ཡིན་ན་རྗེས་མ་མ་འོངས་པ་རང་གི་pen drive དང་hard disk དེ་གློག་ཀླད་ག་བ་ལ་འཇུས་པ་ཡིན་ན་ཡང་ཨ་ནི་གློག་ཀླད་འདི་ལ་ཡང་ཨ་ནི་རང་གི་གསང་བའི་ཨང་གྲངས་ཅིག་བླུགས་བཞག་ཡོད་རེད་བ། འདི་མ་བླུགས་པ་ལ་ཡང་ཨ་ནི་ཡ་hard disk དང་pen drive དེ་ཚོ་ནང་ལ་ཡང་འཛུལ་ཐབས་ཡོད་མ་རེད། དེ་བྱས་དེའི་ནང་ལོགས་ལ་ཡང་བསྐྱར། འདི་ཅིག་ཡོད་རེད་བ། དེ་automatically unlock this drive on this computer ལབ་ཡོད་དོ། སོང་ཙང་ད་ལྟ་ང་ཚོ་འདི་ག་ལབ་དགོས་ལབ་ན། ད་ཁྱོད་རང་གི་གློག་ཀླད་ཅིག་ཡོད་རེད་བ། ཁྱོད་རང་གི་གློག་ཀླད་ནང་ལོགས་ལ་ཡང་སོ་སོ་གི་BitLocker སྒོ་ལྕགས་བརྒྱབ་བཞག་ཆོག་གི་ཨ་ནི་pen drive དང་hard disk ག་རེ་མཐུད་པ་ཡིན་ན་འཇུས་པ་ཡིན་ན། གློག་ཀླད་འདིའི་ནང་ལོགས་ལ་ཡང་ཨ་ནི་གསང་བའི་ཨང་གྲངས་དེ་ང་ལ་སྐད་ཆ་དྲི་མ་དགོས། Automatically ཡང་འཛུལ་ཤོག་དེ་འདྲ་ཅན་འགྲིག་ཡ་རེད། འདི་མནན་པ་ཡིན་ན། ད་ངས་ད་ལྟ་འདི་མནན་པ་ཡིན་ན་ད་ལྟ་ངེད་ཀྱི་hard disk འདི་གློག་ཀླད་འདི་ལ་ཡང་ག་དུས་ཅིག་ཡར་བཅུག་པ་ཡིན་ན་ཨ་ནི་password སྐད་ཆ་དྲི་གི་མ་རེད། ཡིན་ན་ཡང་གློག་ཀླད་གཞན་པ་ཚང་མ་ལ་ཡང་སྐད་ཆ་དྲི་གི་རེད། འདི་ཡང་setting གཅིག་བཟོ་ཡ་རེད། འདི་ཡང་སོ་སོ་གི་གློག་ཀླད་ལ་རྟག་པར་བཞིན་ཡང་password ནེམ་བྱས་སོ་སོ་གི་ཡིན་པ་ཡིན་ན་ཡང་password ནེམ་དགོས་ཡ་དེ་འདྲ་ཆགས་ཀྱི་མ་རེད། འདི་དཀའ་ངལ་ཡོད་མ་རེད། སོང་ཙང་འདི་ཡག་པོ་ཡོད་རེད། འོ་དེ་ཞུ་ཞུ་ཡ་ཡིན། ལགས་སེ། ཨ་ནི་ཐུགས་རྗེ་གནང་། ཚང་མས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མུ་མཐུད་ནས་ཨ་ནི་གཟིགས་རོགས་གནང་། རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སེ། རྗེས་ལ་མཇལ་ཡོང་།